རེ་ཅིག་ཆེ་ནལ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ནོར་རེ་དེ་རིང་ང་ཨུ་ཚུགས་ཡ་རྒྱག་སོང་། དེ་རིང་ང་ཚོ་ཡ་མེ་ཆི་དང་པོ་དེ་པོ་སི་པོན་བཏང་སོང་། མེ་ཡོ་དང་རྡ་ས་ཊིམ། ད་ལྟ་མེ་ཆི་གཉིས་པ་འགོ་ཚུགས་ཡ་ཤག TGL དང་གོ་ལ་ཐ་ལ་རྩེ་ཡ་ཤག་ཨ་ནི་ད་ཁོ་ཚོ་རྩེད་མོ་ཚོགས་ཆུང་ཚོ་ད་ག་ལེ་ཡོད་ཀྱ་དེ་ཆུ་འཁོར་འདུག་TGL team གར་བསྟན་ར་ང་ཁྲོམ་པ་དེ་གར་བསྟན་ལེ། ཕ་གི་བསྟན་འདུག་ད་སེ་ལ་མི་འགྲོ་ཁ་ཅིག་ད། ཡ་ར་ཡ་འོང་དེ་ཆུ་དེ་ཚོ་ཡ་རྩ་དེ་ཡ་རྩ་དེ་ཞི་ར་ཚིག་ཆུ་ཡ་ཆུ་ཆུ་མི་ཡ་སེ་དོ་ད་ཁོང་ཚང་མ། ཁོང་ཚོ་ཆང་བཏང་ཡག་འདུག་དེ་ཟེར་མེད་འགོ་བཙོན་མི་འདུག་འདི་ལྟ་ད་དེ་རེད་ཚ་སུ་ཀླད་པ་ལྗང་གུ་རོ་ཀླད་པ་ལྗང་གུ་རོ་རྐྱང་རྐྱང་ཡོད་ས་འགོ་བཙོན་མ་སོ་ཁོ་ཚོ་ལས་ཧ་ཅང་ཤེས་པ། ད་གོ་ཐ་ལ་སུ་ཐ་མ་འགྲིག་ས། སུ་ཐ་མ་ཁྱག་མེད། རྟག་པར་འགྲིག་མོ་ད། ང་ཅི་ཅང་ཐ་མ་འགྲིག་ས་རེད། མོན་གྷོ་དང་ཀླེ་མེན་ཊའུན་འཛིན་ན་ད་ཀླེ་མེན་ཊའུན་ཐ་མ་འགྲིག་ས། ཨོ་ད་མོན་གྷོ་སཔོར་ཊར་པུ་ར་ཡ། ཨ་ཅག་ཁོ་ད་ཅག་ད་ད་ཡང་ང་ཚང་DYSA སཔོར་ཊར་མང་པོ་བྲིས་ད་ཡང་སྟེ་ད་རིང་། ད་ང་ཚོ་སྒུག་དེ་ཆགས་ཡོད་ཀྱི་ད་ད། དུ་ལོ་ཀུ་ར་ནང་ལ་ཆ་བཞག་ཡོད། དངོས་གནས། ཁ་ལ་དངོས་གནས་འགྲོ། ཁྱོད་ཚོ་མ་ཚོ་ལྟོ་ལས་ད། ཡ་འདི་ཚོ་པྲེག་ཊིས་བྱེད་དེ་དོ་ད་ཁོང་ཚོ། མི་འདི་ཤོར། གོལ་ཐ་ལ་འདི་ཚོ་པྲེག་ཊིས། ད་ཡ་འགོ་བཙུགས་མི་འདུག་ཨ་ནི་ད་ང་གཉིས་ཟས་ཤིག་ཉོ་འདྲ་པའོ་ཙི་དོ་ད་ཡིན་པ་ཧ་སི་པའོ་ཙི་སེམས་ཞིམ་པོ་ཞིག་སོང་ནས་ཟ་འདྲ་ཡིན་སྟེང་དུ་ཟ་ས། པའོ་ཙི་དང་ར་མེན་ཟས་རེད། སྙོམས་པོ་རེད། ཞིམ་པོ་དེ་མི་དེ། ཅིག་དེ། ད་ཁོང་ཚོ་པྲེག་ཊིས་ཡིན་སི་ཊར་ག་དུས་བྱས་ཐང་མ་ཆའོ་སྒུག་དེ་ཞོ་ང་ཁ་སྐྱུར་ས་ད། ཟས། Come on, come on, chill. ད་ཡིན་ས་རེད། ཕལ་ཆེར་གཅིག་ཡིན་ས་རེད། ཁ་ར་ལ། གོལ་ད་ལེ་གོལ་གཅིག་བླུགས་སོང་ལེ། ད་ཡིན་ན་ཡང་ལྷ་ལྷ་ད་ད་མང་ཆེ་ལྷ་སྐར་མ་ད་མང་ཆེ་ལྷ་སྐར་མ་40ལྷ། ཁ་ལེ་ལེ་ཤིང་ཁ་ལེ་ལེ་ཤིང་ཁ་མེད་ཁ་མེད་ར་ཙི་རྔམ་ཆ་སྐྱེ་དགོས་གལ་ཡོད་མ་རེད། ཁྱེད་རང་གཉིས་རྣམ་པ་གཉིས། གཉིས་ཀ་བེ་ལ་ཀུ་པི་རེད་ཤི་ད། Easy ལ། ཁ་ཤོར་ནི་ཤོར། ཁ་ཤོར། ཨ་ལེ་ཁོ་ནི་ཨ་ཤོར། པེ་ཀི་པར་ནི་ཨ་ཤོར། ཟླ་བ་སྒྲོལ་མ་མིག་དམར་སྒྲོལ་མ་ནི་ཨ་ཤོར། ག་འདྲས་ག་འདྲས། ཏི་ལི། ར་སོ་ཊི་ཊི་ཨེལ་ལ་ནམ་པ་རྒྱལ་བ་དེ་ཤར། ད་རེད་གཅིག་བླུགས་ན་ད་གྲོགས་ཡོད་རེད། གྲོགས་ཆགས་ར། གེམ་ཊཕ་ཆགས་ཡོད་རེད། ཨ་ཀྱོག་ཤིང་། ཤིང་ཤིང་། གཉིས་བླུགས་སོ། ད་ཡིན་ན་གོལ་ད་ལ་གཅིག་དང་པོ་གོལ་ད་བླུགས་སོ་ནས་ཊི་ཊི་ཨེལ་བླུགས། ཊི་ཊི་ཨེལ་གཉིས་བླུགས་སོ། ད་2-1རེད། བླུགས་ ར་མ་སོང་ང་ད་ཡི་ཤེས། ཏིག་ལ་བིན་ཊའུན་རེད་ཤག་ཨ་ནི་ཕ་ཆོས་དེ་མོན་གྷོ་རེད་ཤག་ད་འདྲ་ཟིན་གྱི་རེད། མེ་ཆི་གསུམ་པ། མེ་ཆི་དང་པོ་དེ་རྩེ་མ་རེད་ད་ར། མོན་གྷོ་དང་ཀླེ་མེན་ཊའུན་རྩེ་ཤག་སྔོན་པོ་དེ་ཀླེ་མེན་ཊའུན་བྱས། སེའུ་དེ་མོན་གྷོ་རེད་ཤག་གེམ་སི་ཊར་ཊི་བྱས་ཤག་ད་ད་རེད། ད་དེ་མེ་ཆི་ཊཕ་ཚ་ཤོས་འགྲོ་ཤག་ད་ད་བར་དུ། ཞུ་དང་མི་ནང་མེ་སི་དེ་ལ་ཁ་ཤས་མཐོང་དུ་ཕྱིན་ཆད། ཀོ་ནོ་ཤར་རེད་ཤག་ཨོ་ཀྲང་ཀྲང་། ཝའོ། ཚང་མ་ལ་ཡོད་སེམས་ཚ་ཆེ་ཡོང་མེད། མི་ནི་ཡང་ཡང་ནས་ཞུ་ད་ཧིན་དུ་ཡང་ཡང་ནས་སོ། ད་རིང་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་ཁྱེད་ཤེས་ཅིག་གཏོང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ་ཞིག་མཉམ་དུ་བསྐྱོད་ན། ད་ནི་དེ་ནས་ཁོ་རེ་རེ་ཡ་མོན་གྷོ་གི་གཅིག་བླུགས་ཡོད། ཨ་ནི་ཧ་ར་DFC་0་རེད་ཤག་མོན་གྷོ་གི་ཀོར་ནར་ཡོད། ཀི་པར་ཀོར་ནར་ཞུས་ས། ཀི་པར་གི་སིམ་སི་ཡོད་ཡ། མི་གཅིག་བེ་བཏང་ས། ཨ་ལག་པར་ཤོར་ས། ཨ་མགོ་ནས་ཀིག་ཞུས་ས་ར་ཨ་འཛུལ་ཤག་ད་དོག་དོག་ཨ་ད་DYC་གཅིག་རེད། DFC་གཉིས་རེད། ག་གོ་ཡང་TDL་འགྲོ། Come back to ལ་ཞིག་ད། TDL་ལ་སི་ནས་ལ་གཉིས་ཚ་བོ་བླུགས་ས་ད་བས། གོལ་ད་ལ་གཅིག TDL་གཉིས་ཤིག་ཐོབ་སོང་། དེ་ཚུ་ལས་ཟ་བ་ག་ཅན་ཅན་ཆུ་འོན་ཏེ་ཐིག་ད་ལག་གི་གར་ཁྱེར་རུ་ནང་མ་ཀོ་ལ་མོ་ལ། ལགས་སྐད། हाँ, ग्राउंड में है। हाँ, अंदर में है। खत्म नहीं हुआ, लेकिन हम जाएंगे। What the? ཧན་བོལ་རིས་དེ་ཡང་ཁ་ཅིག Oh my goodness, ཁ་ཅིག་ད་གེ་དོ་བེ། Wow, my goodness, shit, no. ད་རེད་ད་རེད་ད། ད་ཡིན་ན་GFC་གཅིག་བླུགས་ན་ཆོག་ཡོད་ཟེར་བཞིན་པ་ད་ནི་འགྲོ་རེ་ཤི་ད། མི་འདི་ཚོ་ཡ་དེ་སྟོབས་རྒྱལ་ཚོ་རུ་ཞུ་ད་རིང་ད་རིང་དམིགས་བསལ་འདི་སྟོབས་རྒྱལ་ཚོ་རུ་ཞུ། ཀོ་མེན་བྱས་ལོ་མོན་གོ་ཀུན་ཚོ། མི་འདི་ཡོད་སྟོབས་རྒྱལ་ཚོ་གང་ཁོ་རོ་ཁོ་རོ་གང་ནེ་བ་ཆེ་ན་གང་ཤི། ཁ་འགྲོ་སུ་སྐྱེ་ན་གང་ཤོག་གང་། Oh my God, number 12་སུ་འདུག number 12་སུ་འདུག Oh my God, ག་འདྲ་ལོས་དེ་འདྲ་number 12་དེ་ཚང་ག་ལོས་ཡིན་ཤི་ནུ། མ་ཤི་ཏོག་ཤི། ད་འདི་ནང་ལས་སོ་གེམ་ཚ་ཚའོ་བང་ས་ཆུ། ཨ་ནི་གེམ་ཊཕ་ཆགས་ས་དེ་རིང་གྲོགས་ཆེན་པོ་བེ་བྱུང་སོ། དང་པོ་གོལ་ད་ལས་གཅིག་བླུགས་ས། ཨ་ནི་དེ་རྗེས་ཧབ་ཊའིམ་ཚར་བའི་རྗེས་ལ་TTL་གི་གཉིས་བླུགས། ཨ་ནི་TTL་ཐོབ། ཨ་ནི་ནེགསི་མེཆ་དེ་མོན་གྷོ་གི་གཅིག་བླུགས་ཡོད་ཧབ་ཊའིམ་དང་པོ་དེ་ལ། ཕརསི་ཧབ་དེ་ལ་ཡ་ལ། ཨ་ནི་དེ་རྗེས་ལ་ཡོད་ལཱསི་1་མི་ནིཊ་ལ་ཡོད་མ་རེད། GFC་གི་ཅིག་ནམ་བར་12་འགྲོ་ཞིག་མཐོང་སོང་། འོ་འདི་ཐག་རིང་པོ་ཨོ་སི་ཡོད། དེ་ཡིན་ན་དེ་ཕྱི་ལོགས་ཅིག་ཀིག་ཞུས་སོང་། ཙི་སོ་ལེ་ཁྱེད་རང་ཚོ་པི་ཙིས། ཀི་པར་དེ་འགྲོ་ལྷ་ཅོ། ཁ་ཅིག་ཁོ་མ་ཟེར། འོ་འདི་ཙིས་ཨ་འོ་འདི་ཁོང་ཚོ་གཉིས་ཀ་ཌྲོ་ཆགས་སོང་། ད་རིང་མོན་གྷོ་དང་ཀ་མིན་ཊའུན་གཉིས་ཀ་1་ཨིཆ་ཆགས། ཨ་ནི་དེ་ལྟ་ད་འོ་ར་དེ་བི་ཌིའོ་རྒྱག་དེ་ཤང་ཏོ་ཡ་ཕོན་དེ་དེ་དེ་ར། ཨ་ནི་འོ་འདི་རང་རེད། ད་རིང་བརྙན་ཐུང་ཐུང་ཆུང་བའི་ར་བ་ཡོད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།